ལོ་དང་ཨ་ནི་ལོ་ག་ལ་ཤ་ཡོད་རེད་དང་། ཨ་ནི་ཁོང་ཚོ་ཁང་པ་དེ་བདག་བྱས་ཡོད། ཨ་ནི་བདག་སྐྱོང་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་དེ་ལ་བྱེ་བྲག་སྨྲ་བ་དེ་ཚོ་བདག་སྐྱོང་མ་བྱས་པ་རེད། ཚིག་གི་སྡུག་བསྔལ་རེད་འདུག་ཟེར་ནས་ག་ཡི་ཟེར་ན་ཕ་གི་ཨ་ནི་ཁྱད་པར་དུ་བྱེད་ཀྱི། དཔེ་ཆ་ནང་ལ་སྲིད་པ་མི་རབས་ལྷ་སྐྱེས་ཁོ་རང་གི་མཚན་ཉིད་པ་ཡང་བོ་མ་གཅིག་སོ་སོའི་གོ་བ་རྒྱག་ནས་བྲིས་འདུག་བ། སོ་སོའི་གོ་བ་རྒྱག་ནས་བྲིས་རྒྱག་རྒྱུ་རེད། དཔེ་ཆ་ནང་ལ་དམིགས་བསལ་གསལ་པོ་ཡོད་མ་རེད། དེ་གས་ཡག་པོ་བྲིས་འདུག་ངས་ཚོར་སྣང་བྱས་ན། ཐོག་མར་མེ་ཏོག་གང་ལ་ཕོག་པའི་བདག་གི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། བོད་རྒྱལ་ལོ་2153ཟླ་བ་7པའི་ཚེས་2དང་། ཕྱི་ལོ་2026ལོའི་ཟླ་བ་8པའི་ཚེས་14ཉིན། བཙུན་དགོན་དགེ་ལྡན་ཆོས་གླིང་ནང་བསྟན་སློབ་གཉེར་ཁང་གི་སྐབས་ལྔ་པའི་མཚན་ཉིད་བགྲོ་གླེང་ལ་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བའི་བཙུན་དགོན་འདི་ཉིད་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གཙོས་པའི་བདག་ཅག་རྣམས་ཀྱི་མ་རིག་པའི་མུན་པ་སེལ་བའི་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་རྣམ་པ་དང་དགེ་རྒན་རྣམ་པ། དེ་བཞིན་ཁྲིམས་བདག་དགེ་བསྐོས་མཆོག་དང་། བཙུན་མ་རྒན་གཞོན་བར་གསུམ་ཡོངས་ལ་དགོང་དྲོའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་གུས་མོས་ཐེངས་འདིའི་བགྲོ་གླེང་གི་བྱུང་རིམ་དང་དམིགས་ཡུལ་ངོ་སྤྲོད་མདོར་ཙམ་ཞིག་ཞུ་ན། དེ་ཡང་དུས་རྒྱུན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་དགོན་སྡེ་ཁག་དང་དེ་བཞིན་ཤེས་ཡོན་གྱི་ལྟེ་གནས་ཁང་ལ་དམིགས་ནས་ཤེས་ཡོན་ཡར་རྒྱས་གཏོང་དགོས་པའི་བཀའ་སློབ་རབ་དང་རིམ་པ་རྒྱུན་མཐུད་དེ་གནང་བ་གཞིར་བཟུང་བའི་ཐོག་རྩ་བའི་བླ་མའི་བཀའ་ཡི་དགོངས་པ་ཟུར་ཙམ་ཞིག་གྲུབ་སླད་བཙུན་དགོན་འདི་ཉིད་ཀྱི་དགེ་ལགས་རྣམ་པའི་གཟིགས་སྐྱོང་འོག་ཤེས་ཡོན་ཡར་རྒྱས་གཏོང་ཐབས་སུ་མཚན་ཉིད་དང་བརྡ་སྤྲོད་དབྱིན་ཡིག་བཅས་ཀྱི་བགྲོ་གླེང་ལོ་རེ་བཞིན་རེས་མོས་ཀྱིས་འཚོགས་དགོས་པའི་བཀའ་སློབ་ལམ་སྟོན་དང་རོགས་རམ་རྒྱ་ཆེ་གནང་བ་ལ་བརྟེན་ནས། སྤྱི་ལོ་2018ལོར་སྐབས་དང་པོའི་མཚན་ཉིད་བགྲོ་གླེང་དངོས་སུ་འགོ་བཙུགས་ཏེ་ཐོག་མའི་འཆར་གཞི་ལྟར་མཚན་ཉིད་དང་བརྡ་སྤྲོད་དབྱིན་ཡིག་བཅས་ཀྱི་བགྲོ་གླེང་ལོ་རེ་བཞིན་རེས་མོས་ཀྱིས་བསྐྱོད་བཞིན་ཡོད་པ་ཚང་མས་མཁྱེན་གསལ་རེད། ད་ལྟ་ལོ་འདིའི་རེས་སུ་བབས་པའི་སྐབས་ལྔ་པའི་མཚན་ཉིད་བགྲོ་གླེང་དངོས་སུ་འགོ་བརྩམས་པ་ཡིན་པ་དང་། བགྲོ་གླེང་གི་གཏམ་བཤད་པ་ནི་སློབ་གཉེར་པ་རྣམས་ནས་སྡེ་ཚན་དྲུག་ཏུ་ཕྱེ་ནས་སྡེ་ཚན་རེ་རེ་ནས་འཐུས་མི་རེ་ཡིན་ཞིང་། དེ་ཡང་སློབ་ཕྲུག་ཡོངས་རྫོགས་ལ་གོ་སྐབས་ཐོབ་པའི་ཕྱིར་སྡེ་ཚན་སོ་སོའི་ནང་ཚན་ནས་རེས་མོས་བསྐོ་བཞིན་ཡོད། བགྲོ་གླེང་གི་བརྗོད་གཞི་དགེ་ལགས་རྣམས་ཀྱིས་གནང་གི་ཡོད་པ་དང་། དེ་ནང་ལོ་འདིའི་ནང་སྡེ་ཚན་སོ་སོས་གླེང་བའི་བརྗོད་གཞི་ཁག་གང་ཡིན་ཞེ་ན། དང་པོ་པདྨ་ཁང་ཚན་ནས་ལྷག་བཅས་མྱང་འདས་ཀྱི་སྐོར་དང་། གཉིས་པ་རྒྱལ་སྲས་ཁང་ཚན་ནས་འགོག་བདེན་ཐོབ་བྱེད་ཀྱི་ཐབས་ཀྱི་སྐོར་དང་། གསུམ་པ་སེང་གེ་ཁང་ཚན་ནས་ལྷག་མེད་མྱང་འདས་ཀྱི་སྐོར་དང་། བཞི་པ་གདུགས་ཁང་ཚན་ནས་འགོག་བདེན་སྒྲུབ་བྱེད་ཀྱི་རིགས་པ་དང་མྱང་འདས་ཀྱི་སྐོར། ལྔ་པ་བུམ་པ་ཁང་ཚན་ནས་དྲི་མ་གློ་བུར་བ་ཡིན་པའི་སྐོར། དྲུག་པ་དུང་དཀར་ཁང་ཚན་ནས་སེམས་ཀྱི་རང་བཞིན་གདོན་ཟ་བའི་སྐོར་བཅས་ཡིན། གཏམ་བཤད་པ་གནང་མཁན་ཚོས་རིམ་པ་དེ་བཞིན་གཞིར་བཟུང་ནས་མི་རེ་ལ་གཏམ་བཤད་དུས་ཚོད་སྐར་མ་10རེ་དང་དྲི་བ་དྲིས་ལན་ལ་སྐར་མ་10རེ་ཡིན། བརྗོད་གཞི་དང་འབྲེལ་བའི་དྲི་བ་དྲིས་ལན་བྱེད་པ་ལས་འབྲེལ་མེད་ཀྱི་དྲི་བ་རིགས་རྩ་བ་ནས་བཏང་མི་ཆོག་བགྲོ་གླེང་གཏམ་བཤད་པས་གཏམ་བཤད་མ་ཚར་བའི་སྐར་མ་8ཡི་སྔོན་དུ་གཙོ་སྐྱོང་བས་ཅོང་བརྡ་བརྒྱབ་པ་ན། གཏམ་བཤད་མཇུག་བསྡུའི་གྲ་སྒྲིག་བྱ་དགོས། དང་པོ་པདྨ་ཁང་ཚན་དང་རྒྱལ་སྲས་ཁང་ཚན་གཉིས་ཀྱི་གཙོ་སྐྱོང་བ་རྒན་ཚུལ་ཁྲིམས་ལགས་དང་། གཉིས་པ་སེམས་ཉ་ཁང་ཚན་དང་གདུགས་ཁང་ཚན་གཉིས་ཀྱི་གཙོ་སྐྱོང་བ་རྒན་བྱམས་པ་དབང་ལུང་ལགས། གསུམ་པ་བུམ་པ་ཁང་ཚན་དང་དུང་དཀར་ཁང་ཚན་གྱི་གཙོ་སྐྱོང་བ་རྒན་བསོད་ནམས་ལགས་བཅས་ཡིན། མཐར་དགེ་སྒྲུབ་ཀྱི་བྱ་བ་འདི་གེགས་མེད་ལེགས་གྲུབ་ཡོང་བའི་སྨོན་འདུན་དང་སྦྲགས་བཙུན་དགོན་དགའ་ལྡན་ཆོས་གླིང་ནང་བསྟན་སློབ་གཉེར་ཁང་གི་སློབ་གཉེར་ལྷན་ཚོགས་ཀྱི་ཚོགས་མི་པ་སངས་སྒྲོལ་མ་ནས་གུས་པས་ཞུ། ཐུགས་རྗེ་ཆེ་གནང་། དགའ་ལྡན་ཆོས་གླིང་ནང་བསྟན་སློབ་གཉེར་ཁང་གི་མཚན་ཉིད་བགྲོ་གླེང་ཐེངས་ལྔ་པའི་ཐོག་ལ་སྐྱབས་རྗེ་མཁན་རིན་པོ་ཆེ་ནས་ཆིབས་བསྒྱུར་གནང་བའི་སྐྱབས་རྗེ་མཁན་རིན་པོ་ཆེ་ནས་གཙོས་པའི་དགེ་ལགས་རྣམ་པ་དང་བཙུན་མ་རྒན་གཞོན་བར་གསུམ་ལ་པདྨ་ཁང་ཚན་གྱི་ཚོགས་མི་ཡོངས་ཀྱི་ཚབ་བྱས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ཡང་བདག་ཅག་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་རང་དགོན་དང་དུས་དང་རྣམ་པ་ཀུན་ཏུ་དྲི་བ་སྤྲོ་དང་འཕྲིན་ལས་ཡི་བཀའ་སློབ་ལྷུན་གྲུབ་ཅན་པའི་འོད་ཟེར་ལྷད་མེད་བརྩེ་བའི་དམིགས་མེད་འཛུམ། རླབས་ཆེན་མཛད་པ་གཏིང་མཐའི་མི་མངོན་ཆུ་བོའི་གཏེར་བཞིན། སྣ་ཚོགས་རྒྱུད་ཀྱང་གཏིང་མི་དཔོག་སྐྱེ་བོའི་ཁྱུ་མཆོག་དགེ་བའི་འབྱུང་གནས། སྐྱེ་བོའི་ཁྱུ་མཆོག་དགེ་བའི་འབྱུང་གནས་ཐུབ་པ་ཆེན་པོ་སྒོ་གསུམ་གུས་པ་ཆེན་པོས་འདུད། འཕགས་པའི་བཀའ་དྲིན་རིས་མེད་གསུང་རབ། ལེགས་བཤད་རྒྱ་མཚོའི་ཟབ་ཡངས་ཐུགས་ཀྱི་ཀློང་དུ་ཆུབ། དཔག་ཡས་ཐོས་བསམ་འཛམ་བུའི་རྣ་ལ་ཞུན་དར་བྱས་ཏེ། སྒྲོ་འདོགས་མིང་གི་ལམ་ལ་ཆས། དེ་དག་སྦྱོར་བའི་ཉན་ཐོས་འགྲོ། ཉན་འགྲོའི་རྒྱུན་གྱིས་ཉམས་སུ་བསྟར་བའི་ཉམས་མྱོང་ཚད་མེད་ངེས་ཤེས་ཤར། ཐབས་ཤེས་ཟུང་དུ་པད་དཀར་ལྷུན་པོའི་རིགས་ཀྱི་ཅོད་པན་ལྷན་སྐྱེས་གངས་ཅན་མགོན་པོར་འདུད། ཉིན་བྱེད་དབང་པོའི་ས་འཛིན་ཧྲིལ་པོའི་མ་རིག་མུན་པ་ཀུན་ཏུ་བསྐྲད་པར་བྱེད། སློབ་དཔོན་དམ་པའི་མཁྱེན་བརྩེའི་འོད་ཀྱིས་འགྲོ་བའི་ཡིད་ཀྱི་མུན་སེལ་མ་ལུས་འཇོམས། ཡེ་ཤེས་དབང་གི་རྒྱལ་པོའི་འགྲོ་རྣམས་དབུལ་བའི་གདུང་བ་རབ་ཏུ་སེལ་བ་བཞིན། དེ་ཕྱིར་ཀུན་གྱི་ལེགས་ཚོགས་རྩ་བ་ཕན་བདེའི་དཔལ་སྟེར་བཤེས་གཉེན་རྣམས་ལ་འདུད། དེ་ཕྱིར་གསུང་རབ་དགོངས་དོན་མཛད་ཅིང་རིགས་ལ་སྐྱེས་སྦྱངས་ཡོན་ཏན་ཆེ། གཞུང་གི་དོན་རྣམས་ཚིག་གི་རྣམ་གྲངས་ཙམ་དུ་ལས། རང་གཞན་སུ་ལ་འཁོར་བས་བསྒྱུར་བའི་ཚིག་དོན་ཅི་ཡང་མི་བྱེད་ཀྱང་། དྲིན་ཅན་རྣམས་ལ་བྱས་པ་གསོ་ཕྱིར་རང་ནུས་ཡོད་དགུས་ཅུང་ཙམ་བྱས་ཞེས་མཆོད་པ་བརྗོད་པ་སྔོན་དུ་བཏང་ནས། ས་བཅད་གཉིས་པ་རྩོམ་པར་དམ་བཅའ་བ་ཞུ་ཆོག་པ་བྱས། དེ་ཡང་ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་གང་གི་ལུགས་ལ། འཁོར་བའི་སྡུག་བསྔལ་གྱི་རྒྱ་མཚོ་ལས་བརྒལ་ཏེ་ཞི་བདེ་མཐར་ཐུག་པ་ཡང་དག་པའི་མྱ་ངན་ལས་འདས་པ་གོ་འཕང་ཐོབ་པར་བྱ་རྒྱུ་ནི་ཆོས་ཚུལ་འདིའི་སྙིང་པོ་དང་མཐར་ཐུག་གི་དམིགས་ཡུལ་ཡིན། དེ་ལྟ་བུའི་མྱང་འདས་དེ་ཡང་རང་བཞིན་གྱི་མྱང་འདས་མི་གནས་པའི་མྱང་འདས་དང་ལྷག་བཅས་ལྷག་མེད་ཀྱི་མྱང་འདས་ཀྱི་རྣམ་གཞག་ཡོད་ལ། སྐབས་བབ་ཀྱི་མྱང་འདས་ནི་མངོན་མཐོ་བརྒྱད་ལས། ཉན་ཐོས་ཞི་བ་འཚོ་དང་ཀུན་ཤེས་གཉིས་ཀྱི་ངེས་ཤེས་འདྲེན་མཛད་གང་ཡིན་དང་། འགྲེལ་པ་ལས་ཉན་ཐོས་དང་དེའི་ཕྱོགས་སུ་བསླབ་པ་རྣམ་པར་ཐར་པ་ཅུང་ཟད་ཙམ་ཞིག་ལ་ཅུང་ཟད་ཙམ་ཞིག་གིས་བསླད་པ་ཞེས་པའི་སྐབས་ནས་ཞི་བྱེད་ཀྱི་རྟེན་ཐར་པའི་གསུམ་གྱི་སྒོ་ནས་མཆོད་པར་བརྗོད་པ་ལས། ཐབས་ཞི་བྱེད་ཀྱི་རྟེན་ཉན་རང་གཉིས་དང་དེའི་འབྲས་བུ་མྱ་ངན་ལས་འདས་པའི་རྣམ་པ་ཡིན་ཏེ། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གཉིས་ལས་སྐབས་བབ་ཀྱི་བརྗོད་གཞི་ནི་ལྷག་བཅས་མྱང་འདས་ཡིན་ལ། དེ་ཡང་གྲུབ་མཐའ་སྨྲ་བ་བཞིའི་ལྷག་བཅས་མྱང་འདས་ཀྱི་བརྗོད་སྟངས་སོ་སོ་ནས་ཡོད་པ་ལས། དང་པོ་ཉན་ཐོས་སྡེ་པས། ཉོན་སྒྲིབ་སྤངས་པའི་སོ་སོར་བརྟགས་འགོག་མྱང་འདས་ཀྱི་ངོ་བོ་དང་། ལྷག་བཅས་མྱང་འདས་ནི་འཕགས་པ་གང་ལ་རྒྱུ་ལས་དང་ཉོན་མོངས་པས་བསྡུས་པའི་ཀུན་འབྱུང་བདེན་པ་སྤངས་པའི་སོ་སོར་བརྟགས་འགོག་ཐོབ་ཅིང་མངོན་དུ་བྱས་ལ། འབྲས་བུ་སྡུག་བསྔལ་སྤངས་པའི་འགོག་པ་མངོན་དུ་མ་བྱས་པ་ནི་ལྷག་བཅས་ཏེ། ཅི་རིགས་པར་སྡུག་བསྔལ་གསུམ་གྱི་ལྷག་མ་དང་བཅས་པའི་ཕྱིར་ཏེ། འདོད་པའི་རྟེན་ཅན་ལ་འཕགས་པ་བུ་ཆུང་ཐོས་སྐྱོང་སོགས་ཏེ་གྲོངས་པ་དང་། རང་སངས་རྒྱས་སྡུག་བདེན་གྱིས་བཀྲོངས་པ་དང་། སངས་རྒྱས་བཅོམ་ལྡན་འདས་ཞབས་ལ་སེང་ལྡེང་གི་ཚལ་པ་ཟུག་པ་སོགས་སྡུག་བསྔལ་དང་བཅས་པ་ཟུག་པའི་ཕྱིར་དང་། ཉན་ཐོས་དགྲ་བཅོམ་པ་ཁམས་གསུམ་གྱི་རྟེན་ཅན་ཡིན་པས་བསམ་གཏན་དང་པོ་གསུམ་ན་སྡུག་བསྔལ་གྱི་སྡུག་བསྔལ་མེད་ཀྱང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་པར་གསུངས་པ་དང་། བསམ་གཏན་བཞི་པ་ཡན་ཆད་འགྱུར་བའི་སྡུག་བསྔལ་མེད་མོད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་པར་བཞེད། མྱང་འདས་ཀྱི་ངོ་བོ་སོ་སོར་བརྟགས་འགོག་དུ་མ་གཉིས་ཀའི་འདོད་ཚུལ་མཚུངས་ཀྱང་། བྱེ་བྲག་མ་ཡིན་དགག་གི་ངོ་བོ་དང་བྱེ་སྨྲས་མ་ཡིན་དགག་གི་ངོ་བོ་དང་མདོ་སྡེ་པས་མེད་དགག་གི་ངོ་བོ་འདོད། གཉིས་པ་སེམས་ཙམ་པས་ཉོན་སྒྲིབ་སྤངས་པའི་ཆོས་དབྱིངས་ཀྱི་ངོ་བོ་སོ་སོར་བརྟགས་འགོག་མྱང་འདས་ཀྱི་མཚན་ཉིད་དང་། ཉོན་མོངས་སྤངས་ཀྱང་ཉོན་མོངས་པ་རྒྱས་པའི་སྡུག་བསྔལ་གྱི་ཕུང་པོ་ལྷག་མ་ལུས་པའི་སྐབས་ཀྱི་མྱང་འདས་ལ་ལྷག་བཅས་མྱང་འདས་ཀྱི་ངོ་བོ་འདོད། བསྡུ་བ་ལས། ཕུང་པོ་ལྷག་མ་དང་བཅས་པའི་མྱ་ངན་ལས་འདས་པའི་དབྱིངས་ལ་ནི་སྒྲིབ་པ་དང་བཅས་པ་དང་སྒྲིབ་པ་མ་ཡིན་པའི་རྣམ་པར་གཞག་པ་ཡོད་ཀྱི། ཞེས་གསུངས་ཤིང་མྱང་འདས་ཀྱི་ངོ་བོ་ཆོས་དབྱིངས་སུ་འདོད་དོ། གསུམ་པ་ཐལ་འགྱུར་བའི་ལུགས་ལ། འཇུག་ཤེས་ལ་ཡུལ་དྲུག་གང་རུང་གི་ངོ་བོ་ནས་གྲུབ་པར་སྣང་བའི་བློ་དངོས་རྒྱུ་དང་བཅས་པའི་མྱང་འདས་དེ་ལྷག་བཅས་མྱང་འདས་ཀྱི་དོན་དང་། ལྷག་མ་དང་བཅས་མ་བཅས་དེ་བདེན་སྣང་གི་ལྷག་མ་དང་བཅས་མ་བཅས་ལ་བྱེད་ཀྱི་ཡོད། དེས་ན་ཐེག་དམན་དགྲ་བཅོམ་པ་རྗེས་ཐོབ་ཀྱི་རྒྱུད་ཀྱི་ཕུང་སོགས་གཉིས་སྣང་གི་སྤྲོས་པ་དངོས་རྒྱུ་དང་བཅས་པའི་མྱ་ངན་ལས་འདས་པ་མྱང་འདས་ལ་ལྷག་བཅས་མྱང་འདས་དང་དགྲ་བཅོམ་མཉམ་གཞག་གི་རྒྱུད་ཀྱི་མྱང་འདས་ལ་ལྷག་མེད་མྱང་འདས་ཞེས་འཇོག་བཞི་པ་འགྲེལ་པ་ནས་ཉན་ཐོས་དང་དེའི་ཆོས་སུ་བསླབ་པ་རྣམ་པར་ཐར་པ་ཞེས་སོགས་ཀྱི་སྐབས་ཀྱི་ལྷག་བཅས་ནི་དབུ་མ་རང་རྒྱུད་པས་འདོད་པའི་ལྷག་བཅས་ཡིན་ལ། ལྷག་བཅས་མྱང་འདས་ཀྱི་ངོ་བོ་འདོད་ཚུལ་ཡིག་ཆ་ཁག་གཅིག་པ་ལྟ་བུར་ན། དམན་པའི་མྱང་འདས་གང་ཞིག་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་ཞིག་ལ་ལྷག་བཅས་མྱང་འདས་འདོད། དེའི་དོན་ཡང་། ཉོན་སྒྲིབ་སྤངས་ཀྱང་སྔ་མའི་ལས་ཉོན་གྱིས་འཕངས་པའི་འབྲས་བུ་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པའི་ཐེག་དམན་གང་ཟག་གི་རྒྱུད་ཀྱི་མྱང་འདས་ཏེ། དཔེར་ན་ཁམས་གསུམ་གང་རུང་གི་རྟེན་ཅན་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་ལྟ་བུ། འདི་ལ་ཉན་རང་གི་ལྷག་བཅས་མྱང་འདས་གཉིས་ཡོད། ཤེས་སྒྲིབ་ཕྲ་རགས་གང་ཡང་མ་སྤངས་པར་ཉོན་སྒྲིབ་ཙམ་སྤངས་པའི་རབ་ཏུ་ཕྱེ་བའི་མྱང་འདས་ཏེ། ཉན་ཐོས་ཀྱི་མྱང་འདས་ཀྱི་མཚན་ཉིད་དང་། ཉོན་སྒྲིབ་དང་ཤེས་སྒྲིབ་རགས་པ་ལས་ཕྱི་རོལ་དོན་འཛིན་གྱི་རྟོག་པ་སྤངས་པའི་མྱང་འདས་ཏེ། རང་རྒྱལ་གྱི་མྱང་འདས་སུ་འདོད་དོ། དེ་ཡང་འདི་འདྲ་ཞིག་གི་སྐོར་ལ་ནི་ལྷག་བཅས་མྱང་འདས་ཀྱི་སྐོར་ལ་འདོད་ཚུལ་ངོ་བོ་དང་ནི་རོལ་པ་དང་བཞག་ཡོད་རེད་དམ། ཨ་ནི་འདི་ཞུས་པ་བྱས་ཚང་མས་ཨ་ནི་དང་པོ་ཨ་ནི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་བཞག་ཡོད་རེད། འདི་སྐབས་སུ་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་བཞག་པ་དེ། སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་བཞག་པ་དེ་སྔ་མའི་ལས་ཉོན་གྱིས་འཕངས་པའི་ཕུང་པོ་འདི་ཟག་བཅས་ཉེ་བར་འདི་ཉེར་ལེན་གྱི་ཕུང་པོ་ཞིག་ལ་ཟེར་གྱི་རེད། ཉོན་སྒྲིབ་དང་བྲལ་བ་གང་ཞིག་ཨ་ནི་ཉེར་ལེན་གྱི་ཕུང་པོ་དང་བཅས་པ་ཞིག་ལ་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་ཟེར་གྱི་རེད། ཨ་ནི་ཐལ་འགྱུར་བའི་གི་ཨ་ནི་ལྷག་བཅས་མྱང་འདས་ཀྱི་གོ་དོན་ལ་བདེན་སྣང་དང་བཅས་མ་བཅས་ལ་བཞག་གི་ཡོད་རེད། ཨ་ནི་འདི་ཡང་བདེན་སྣང་དང་བཅས་མ་བཅས་ལ་ནི་བདེན་པར་གྲུབ་པའི་སྣང་བ་དང་བཅས་མ་བཅས་ལ་བཞག་གི་ཡོད་རེད། ཨ་ནི་ཡང་ད་ནི་ལྔ་པ་དོགས་སློང་དེ་ཞུས་ཆོག་པ་བྱས། ཨ་ནི་ཡང་དོགས་སློང་ནི་ད་ལྟ་ཨ་ནི་ལྷག་བཅས་མྱང་འདས་བྱས་པའི་མྱང་འདས་དེ། ལྷག་བཅས་མྱང་འདས་བྱས་པའི་མྱང་འདས་དེ། ལྷག་བཅས་མྱང་འདས་བྱས་པའི་ལྷག་མ་དེ་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་ལ་བཞག་གི་ཡོད་རེད། འོ་དེ་ཨ་ནི་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་བཞག་ཙང་དེ་ཡང་ཨ་ནི་རྟེན་གྱི་གང་ཟག་དེ་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་ཡིན་པ་གཞི་བཞག་ན། དེའི་རྒྱུད་ཀྱི་ཨ་ནི་མྱང་འདས་དེ་ཡང་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་ཆགས་ཀྱི་འདུག་གལ་སྲིད་ཨེ་ནི་འདྲ་བ་བཞག་པ་ཡིན་ན། ཨ་ནི་རྟེན་གྱི་གང་ཟག་དེ་ལ་ཡང་ཨ་ནི་བསམ་བློ་བཏང་ཡ་དང་སྐད་ཆ་བཤད་ཡ་དང་འགྲོ་ཡ་ལ་སོགས་པ་ཡོད་པའི་རྒྱུ་མཚན་གྱིས། ཡོད་ པོ་དེ་འཕངས་འབྲས་ཡིན་མིན། འཕངས་འབྲས་མ་ཡིན་ན། རང་དང་རྟེན་འབྲེལ་ཚ་ཆུ་དུ་གཏུགས་པའི་སྔ་མའི་མ་རིག་པ་དེ་འཕངས་པའི་འབྲས་བུ་ཡིན་དང་མིན། མ་ཡིན་ན་མ་རིག་པ་དེའི་འབྲས་བུ་ཡང་མ་ཡིན་པར་ཐལ། དེའི་འབྲས་བུ་ཡིན་ན་དེ་འཕངས་པའི་ཕྱིར། དེས་ན་དགྲ་བཅོམ་པ་དེའི་རྒྱུད་ལ་འཕངས་འབྲས་ཡོད་པར་ཐལ། འཕངས་འབྲས་ཡོད་ན་འཁོར་བ་ཡོད་དགོས་པ་མ་ཡིན་ནམ། དེ་འཕངས་འབྲས་ཡིན་ན་སྔ་མའི་མ་རིག་པ་དེ་འཕངས་པའི་འབྲས་བུ་ཡིན་དགོས། སྔ་མའི་མ་རིག་པ་དེའི་འབྲས་བུ་ཡིན་ལ་འཕངས་འབྲས་མ་ཡིན་པའི་རྒྱུ་མཚན་གང་ཡིན། ཨ་ནི་ཡང་དགྲ་བཅོམ་པ་དེའི་རྒྱུད་ལ་སྡུག་ཀུན་གཉིས་ཡོད། མ་རིག་པ་འགོག་པའི་མ་རིག་པ་འགགས་པས་དེའི་འབྲས་བུ་གྱུར་པའི་སྡུག་ཀུན་གཉིས་འགག་མི་དགོས་པར་ཐལ། འདོད་ན་རྟེན་འབྲེལ་སྤྱི་དོན་ལས། གང་མ་རིག་པའི་རྐྱེན་གྱིས་འདུ་བྱེད་ཆད། ལུགས་འབྱུང་གི་རིམ་པ་དང་། གང་མ་རིག་པ་འགགས་པས་འདུ་བྱེད་ཆད། འདུ་བྱེད་འགགས་པས་རྣམ་ཤེས་ནས་རིམ་པ་བཞིན་རྒ་ཤི་ཡི་བར་དུ་འགག་པ་སྟེ། རྟེན་འབྲེལ་ལུགས་ལྡོག་གི་རིམ་པ་དེ་ལྟར་གསུངས་པ་དང་འགལ་ལ། མ་རིག་པ་འགགས་པས་འདུ་བྱེད་ཀྱི་འགག་དགོས་ན། དེའི་དབང་གིས་བྱུང་བའི་ཟག་བཅས་ཉེར་ལེན་གྱི་ཕུང་པོ་དང་སྡུག་ཀུན་གཉིས་ཀྱང་འགག་དགོས་པའི་ཕྱིར། འགོག་ན་དགྲ་བཅོམ་པ་དེའི་རྒྱུད་ལ་སྡུག་ཀུན་གཉིས་ཀ་མེད། དེའི་རྒྱུད་ལ་ནི་དེའི་རྒྱུད་ལ་དེའི་རྒྱུ་མ་རིག་པ་འགག་པའི་ཕྱིར། དེའི་རྒྱུད་ལ་མ་རིག་པ་འགག་ན། ཨ་ནི་དེའི་དབང་གིས་དེའི་རྒྱུད་ལ་མ་རིག་པ་འགག་ན་དེའི་དབང་གིས་བྱུང་བའི་སྡུག་ཀུན་གཉིས་འགག་མི་དགོས་ན། མ་རིག་པ་དང་འགལ་བའི་འདུ་བྱེད། མ་རིག་པ་དང་འགལ་བའི་འདུ་བྱེད་ཀྱང་འགག་མི་དགོས་པ་དང་མཚུངས་པའི་ཕྱིར། འདུ་བྱེད་མ་འགགས་ན་འཕེན་བྱེད་ཀྱི་ལས་ཡོད་པར་ཅི་མེད་པ་ཡིན་ནོ་ཞེས་རིགས་པ་ཞེས་མཇུག་བསྒྲིལ་བར་བྱའོ། ཨ་ནི་ས་བཅད་ལྔ་པ་མཇུག་འདོན་པ་ཞེས་བྱ་བ་བྱས། སྤྱིར་མྱང་འདས་ཀྱི་ཉོན་སྒྲིབ་སྤངས་པའི་མྱང་འདས་ཞེས་དང་། སྒྲིབ་པ་གཉིས་ཀ་སྤངས་པའི་མྱང་འདས་གཉིས་ཡོད། མྱང་འདས་དེ་ཉིད་ཐོབ་པར་བྱ་རྒྱུ་ནི་ནང་པ་སངས་རྒྱས་པའི་མཐར་ཐུག་གི་དམིགས་ཡུལ་ཡིན་ལ། དེ་ཐོབ་བྱེད་ཀྱི་ཐབས་ཀྱང་ལམ་བསྒོམས་ཏེ་སྒྲིབ་པ་སྦྱངས། ཚོགས་བསགས་པ་ལ་བརྟེན་ནས་ཐོབ་དགོས། དེ་ལྟ་བུའི་མྱང་འདས་དེ་ཐོབ་པ་ན། སྐྱེ་རྒ་ན་འཆི་ལ་སོགས་པའི་འཁོར་བའི་འཇིགས་པ་དང་། རྒྱུད་ལ་ཡོད་པའི་མི་འདོད་པའི་སྡུག་བསྔལ་མཐའ་དག་མེད་པར་གྱུར་ཏེ། གཏན་དུ་བདེ་བ་དང་ལྡན་པའི་གོ་འཕང་དམ་པ་ཐོབ་པ་ཡིན། དེ་ནས་དེ་རིང་ལྷག་བཅས་ཀྱི་མྱང་འདས་ཀྱི་ངོ་བོ་དང་། ལྷག་མ་དང་བཅས་མ་བཅས་ཀྱི་དོགས་སློང་སོགས་ས་བཅད་ལྔ་ཡི་སྒོ་ནས་དཔྱད་རྩོམ་ཞིག་བྲིས་བཀོད་བྱས་པ་དེ་བདག་གཞན་ཀུན་གྱི་རྒྱུད་ལ་མྱང་འདས་ཐོབ་པའི་རྒྱུ་རུ་འགྱུར་བར་སྨོན་ནོ། བདག་སོགས་འདིར་འབད་དགེ་ཚོགས་ཅི་བྱས་པ། བཀའ་དྲིན་གསུམ་ལྡན་དཔལ་ལྡན་བླ་མ་དང་། ཡོན་ཏན་གཞིར་གྱུར་བཤེས་གཉེན་ཆོས་ཀྱི་རྗེ། སྐུ་ཚེ་རྟག་ཏུ་བརྟན་པའི་རྒྱུར་འགྱུར་ཤོག། འོ་ད་ཁོ་ང་རེད་མ་ཚད་ལས། འོ་དེ་ང་ཡིན་ཙང་ད་ལྟ་དེ་སྤྱི་བཏང་གི་ཉག་ཉིག་དང་མི་འདྲ་ལས་ད་ལོ་ཏོག་ཙམ་ཡར་རྒྱས་ཕྱིན་བཞག། རྒྱུ་མཚན་གང་ཡིན་ཟེར་ན་དཔེ་ཆ་དེ་མར་འདོན་བདེ་བ་ཙམ་ཙམ་མ་ཡིན་པ། དྲང་པོ་བཤད་ན་ཡར་རྒྱས་ཕྱིན་པའི་གི་རྟགས་དེ་དེ་ག་རེ་ཟེར་ན་ཁོ་རང་གི་མྱོང་ཚོར་ཐོག་ནས་མར་བཤད་ཀྱི་འདུག་བ། མྱོང་ཚོར་ཐོག་ནས་མར་བཤད་དེ་ཡག་ཤོས་རེད། ཁོ་རང་དང་པོ་མཚན་ཉིད་ཀྱི་ཅི་ཅི་ག་ཟེར་ལོང་གི་འདུག་ཅི་ཅི་དེ་རིག་པ་གི་འདུག་ཟེར་ལ་དེ་ལས་ཀྱི་དེ་མར་ཁོ་མྱོང་ཚོར་ཐོག་ནས་མར་བཤད་སོང་བ། ད་ཤེས་པ་ཡིན་པ་སོང་ཙང་ད་ལྟ་ལྷག་བཅས་མྱང་འདས་དེ་ལ་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་མ་བཅས་སྤྱི་བཏང་ལྷག་བཅས་མྱང་འདས་དེ་ནང་ན་བྱེད་རྒྱུ་ན་ག་རེ་འདུག་ཟེར་ན། འོ་ལགས་སོ། ཉན་ཐོས་ཀྱི་ལྷག་བཅས་དང་རང་རྒྱལ་གྱི་ལྷག་བཅས་དེ་གཉིས་ལ་དཔེ་ཆ་ནང་ལ་གསལ་པོ་མེད་ན་ལྷག་བཅས་ཁོ་རང་གི་མཚན་ཉིད་པ་ཡང་བོ་མ་གཅིག་སོ་སོའི་གོ་བ་རྒྱག་ནས་བྲིས་འདུག་བ། སོ་སོའི་གོ་བ་རྒྱག་ནས་བྲིས་རྒྱག་རྒྱུ་རེད། དཔེ་ཆ་ནང་ལ་དམིགས་བསལ་གསལ་པོ་ཡོད་མ་རེད། དེ་གཉིས་ཡག་པོ་བྲིས་འདུག་ངས་ཚོར་སྣང་བྱས་ན། དྲི་བ་དྲིས་ལན་བཟོ་དགོས་ཡའི་དགོས་པ་དེ་ག་རེ་རེད་ཟེར་ཏེ། ད་ལྟ་སྐབས་སུ་བབ་པ་ལ་ལྷག་བཅས་མྱང་འདས་རེད་འདུག་བ། དབུ་མ་རང་རྒྱུད་པའི་ལུགས་ལ་གཞི་བཞག་གཙོ་བོ་བྱས་ནས་ལྷག་བཅས་མྱང་འདས་ལ་གོ་བ་ཡག་པོ་རག་ཡག་ཆེད་དུ་རེད་མ་གཏོགས་ང་ཚོ་དེ་ཨ་ས་ན་འགྲིག་ག་འཁྲབ་དུས་ཡོད་མ་རེད་བ། ལྷག་བཅས་མྱང་འདས་ལ་ཡག་པོ་ཅིག་གོ་བ་རག་ཡག་ཆེད་དུ་ཁྱེད་བྲིས་རྒྱུ་འོ་ན་སོ་སོའི་ལྷག་བཅས་མྱང་འདས་ལ་གོ་བ་ག་འདྲ་ཅིག་ཡོད་ཡིན་ན་དེ་རེད། ཡང་ན་དཔེ་ཆ་དང་གང་ཐོག་ནས་གང་འདུག་ཟེར། འོ་དེ་འདྲའི་ཆེད་དུ་བྲིས་དགོས་རེད། དེ་ནས་སོ་སོ་མ་ཤེས་ཡིན་ཚད་དེ་གཉིས་ཁོ་ལ་དཔེ་ཆའི་དགག་པ་རུ་རྒྱག་དགོས་མ་རེད་ད། སོ་སོའི་དགག་པ་རུ་རྒྱག་དགོས་ཡོད་མ་རེད། གང་ཡིན་ཟེར་ན་སོ་སོའི་གོ་བ་ཁྱེད་རང་གོ་བ་དེ་འདྲ་རྒྱག་སྲིད་ན་ངའི་གོ་བ་དེ་འདྲ་ཅིག་ཡིན་ཟེར་དེ་འདྲའི་ལབ་བཅུག་འོ་ཁྱོད་རང་བཤད་རྒྱག་རྒྱུ་དེ་འགྲིག་མི་འདུག་ཟེར། བྲིས་རྒྱག་རྒྱུ་དེ་འགྲིག་མི་འདུག་ཟེར་ནས་དགག་པ་ཡང་རྒྱག་ཆོག་གི་རེད། འོ་དེ་འདྲ་ཡིན་སོ་སོའི་བསམ་ཚུལ་བཤད་དགོས་ཡ་དེ་གལ་ཆེན་པོ་རེད། བསམ་ཚུལ་མྱོང་ཚོར་དེ། དེ་རིང་དགོང་མོ་མདོ་ཁམས་ཚན་གྱི་མཉམ་མེད་ཚབ་ནས། ལྷག་བཅས་པ་དེ་ལྷག་མ་ཡང་མྱང་འདས་སུ་གང་ཡིན་དང་། ཨ་ནི་ལྷག་བཅས་པ་དེ་ལྷག་མ་མྱང་འདས་ཟེར་དུས་ར། འདི་བྱེ་བྲག་སྨྲ་བ་ཚོ་གི་ཕུང་པོ་བདུན་ལོག་རེད། ཕུང་པོ་བདུན་ལོག་རང་ནས་ནི་ཁོང་ཚོ་ཕུང་པོ་དེ་བདག་བྱས་ཡོད། ཨ་ནི་བདག་རྒྱུན་བྱས་ཀྱི་འདུག་དེ་ནི་ཁོང་ཚོ་གི་ལ་བྱེ་བྲག་སྨྲ་བ་ཚོ་བདག་རྒྱུན་མ་བྱས་པ་རིགས་པ་ག་ནས་རེད། ལྷག་བཅས་པ་དེ་རྣམ་སྨིན་ནས་མྱ་ངན་ལས་འདས་ཚུལ། ལྷག་བཅས་པ་དེ་རྣམ་སྨིན། ལྷག་བཅས་པ་དེ་རྣམ་སྨིན་ནས་མྱ་ངན་ལས་འདས་ཚུལ། ལྷག་བཅས་པ་དེ་རྣམ་སྨིན་མྱ་ངན་ལས་འདས་ཚུལ་ར། ལྷག་བཅས་པ་དེ་རྣམ་སྨིན་ནས་མྱ་ངན་ལས་འདས་ཚུལ་དེ་ཨ་ནི་ཡང་། ལྷག་བཅས་དེ་ཨ་ནི་འཆི་འཕོས་པའི་ཚེ་ཨ་ནི་ཡང་དེ་རྣམ་སྨིན་གྱི་མྱ་ངན་ལས་འདས་ཚུལ། བྱེ་བྲག་སྨྲ་བའི་ལུགས་གཞི་བཞག་ནས་རེད་བ། བྱེ་བྲག་སྨྲ་བའི་ལུགས་གཞི་བཞག་ནས། འོ་དེ་ཟེར་དགོས་སོ། འཆི་འཕོས་པའི་ཚེ་ཨ་ནི་ཁོ་གི་ད་རྣམ་སྨིན་མྱང་འདས་ལས་ལྷག་བཅས་མྱང་འདས་ལས་རྣམ་སྨིན་མྱ་ངན་འདས་པ་དེའི་ཚེ་ཁོ་འཆི་འཕོས་པའི་ཚེ་ཨ་ནི་རྣམ་སྨིན་མྱ་ངན་ལས་འདས་ཀྱི། ཨ་ནི་ཅི་དྲི་བ་གཅིག་ག་ལ་ཡིན་པས། དེ་བྱེ་བྲག་སྨྲ་བའི་ལུགས་ལ་དེ་ཕུང་པོ་ཀུན་བཏགས་ལབ་ཀྱི་འདུག་ཕུང་པོ་ཀུན་བཏགས་སྨྲ་བ་ནི་ད་ཡོན་ཆེན་ཡོད་འདུག་ཁོང་ཚོ་མ་ཆད་པ་ག་འདྲ་ཡོད་འདུག་ཨ་ནི་བྱེ་བྲག་སྨྲ་བ་གིས་ཨ་ནི་ཕུང་པོའི་རྒྱུན་ཆད་ན་ར་ཨ་ནི་བདག་རྒྱུན་ཆད་པ་ཁས་ལེན་གྱི་མ་རེད། གང་ཡིན་ཟེར་ན་ཨ་ནི་བྱེ་བྲག་སྨྲ་བ་གིས་ད་ལྟ་ཨ་ནི་ཕུང་པོའི་རྒྱུན་ལོ་ཕུང་པོའི་རྒྱུན་དེ་ཨ་ནི་བདག་ཙམ་ཁས་ལེན་པ་མ་གཏོགས་ཨ་ནི་ཁོས་ཀྱི་བདག་རྒྱུན་ཆད་པ་ཁས་ལེན་གྱི་མ་རེད། ཨ་ནི་བྱེ་བྲག་སྨྲ་བ་གིས་ཕུང་པོའི་རྒྱུན་ཆད་ཀྱང་ཨ་ནི་ཕུང་པོའི་རྒྱུན་ཆད་ཀྱང་ཨ་ནི་ད་ཨ་ནི་ཕུང་པོའི་རྒྱུན་དེ་བདག་ཁས་ལེན་ཁས་མ་ལེན་པའི་རྒྱུ་མཚན་གྱིས་ཨ་ནི་ད་ཕུང་པོའི་རྒྱུན་ཨ་ནི་ཆད་པ་ཙམ་གྱིས་བདག་རྒྱུན་ཆད་དགོས་ཟེར་མ་རེད། ག་རེ་ཡིན་ན། ག་རེ་ང་ཚོ་ལས་ཀ་མ་ལ་དུ་བ་ཕུང་པོ་ཡོད་རེད་བ། ཨ་ནི་དུ་བ་ཕུང་པོ་ཞིག་ཡོད་དུ་བ་ཡི་ཕུང་པོ་དེ་དུ་བ་ཚོ་གང་ན་ལ་འདུས་རེད་མ་འདུས་རེད། དུ་ནི་གང་གི་ནང་ལ་འདུས་རེད། བླ་ཆེན་མྱང་འདས་ལས་ནི་བའི་ཉན་ཐོས་དགྲ་བཅོམ་པའི། ཁོ་ཚོ་དུ་བ་ཕུང་པོ་ཡོད་རེད་བ། ཨ་ནི་ཁོ་ཚོ་དུ་བ་ཕུང་པོ་དེ་དུ་བ་ཚོ་གང་རུང་གི་འདུས་དང་མ་འདུས། བླ་ཆེན་མྱང་འདས་ནས་བའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ཀྱི་སྡུག་བསྔལ་དེ་ཨ་ནི། སྡུག་བསྔལ་གྱི་ཕུང་པོ་དེ། སྡུག་བསྔལ་གྱི་ཕུང་པོ་དེ་ར། ཨ་ནི་ཁྱད་པར་འདུ་བྱེད་ཀྱི་སྡུག་བསྔལ་ལ་འདུ་གི་ཟེར་ནས། གང་ཡིན་ཟེར་ན་ཁོ་གིས་ཨ་ནི་ཁྱད་པར་འདུ་བྱེད་ཀྱི་ཁོ་གིས་ཨ་ནི་བླ་ཆེན་མྱང་འདས་ཟེར་ན་སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་པ་ཟེར་གྱི་འདུག་ར། ཨ་ནི་འོ་དེ་གིས་ཨ་ནི་ཁོ་ཨ་ནི་ཁྱད་པར་འདུ་བྱེད་ཀྱི་སྡུག་བསྔལ་ལ་འདུ་གི་ཟེར་རེད། དེ་སྐྱེན་ས་དང་དེ་ནི་རྒྱུན་འདི་བདག་དེ་ནི་རྒྱུན་རང་མ་རེད་ཟེར་ད་སང་ཆེ་ན་མ། ཨ་ནི་བདག་དེ་ནི་རྒྱུན་མ་ཡིན་ན་ཡང་ཟེར། གལ་སྲིད་རྒྱུན་ད་རང་བྱས་ན་རིགས་པ་དེ་ད་རང་བྱས་ན་ཨ་ནི་བདག་ག་བ་ལ་འདུག་གི་རེད་ཟེར་ཆེ་ན་མ། ཨ་ནི་ལོ་ལ་གཉིས་པ་དེ་ཨ་ནི་སེམས་ས་རྣམ་འདྲེན་པ་དང་སེམས་ས་རྣམ་འདྲེན་པ་དེ་ལྟ་བ་དང་དེ་དེ་ལ་དྲི་བ་ལྡོག་པ། དེ་ན་ནི་གལ་སྲིད་ནི་རིགས་པ་ཡང་ང་རང་བྱེད་ལ་དེ་ན་བྱེ་བྲག་སྨྲ་བ་གི་ལུགས་ད་ནི་དེང་རིགས་པ་རྒྱུན་ཆད་ཡོད་ཟེར། ཨ་ནི་བྱེ་བྲག་སེམས་ཙམ་པ་དེ་ར་ས་རིགས་པ་ཆད་ད་ག་འདྲས་ནི་དེ་ས་ག་འདྲས་སུ་ག་རེ་རྒྱུན་ཕར་འགྲོ་གི་རེད་ཟེར། གང་ཟག་གི་རྒྱུན་ཆད་ཡོད་རེད། ཨ་ནི་ལྷག་མེད་མྱང་འདས་ཀྱི་དགྲ་བཅོམ་པ་ཨ་ནི་མ་ཡིན་པ་གང་ཟག་མ་ཡིན་པ་ཆགས་འགྲོ་གི་ཡོད་རེད། ད་དུང་ཨ་ནི་གང་ཟག་ཡིན་པ་རེད། ཨ་ནི་ད་ལྟ་ཁོ་རང་གིས་ཕུང་པོའི་རྒྱུན་ཁས་ལེན་ར་ཡིན་ན་ཁོ་གིས་ཕུང་པོའི་རྒྱུན་ལ་བདག་ཙམ་བཏགས་པ་ཁས་ལེན་མི་བྱེད། བདག་ཁོ་རང་ཁས་ལེན་མ་རེད་ཟེར་ར། ཨ་ནི་ད་ལྟ་ཁྱོད་རང་གིས་ལྷག་མེད་མྱང་འདས་དེ་བླ་ཆེན་མྱང་འདས་ལས་མྱ་ངན་ལས་འདས་པ་དེའི་ཚེ་ཨ་ནི་འདི་ན་ལྷག་མེད་མྱང་འདས་དེ་གང་ཟག་ལ་བླ་ཆེན་མྱང་འདས་ལས་པའི་དགྲ་བཅོམ་པ་དེ་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་ཨ་ནི་འདི་ན་གང་ཟག་ལ་བཞག་པ་རེད་གང་བཞག་ཡོད་ན་ཡིན་པ། ཨ་ནི་འདི་ཨ་ནི་གང་ཟག་བཞག་གི་མ་ཟེར་ཕལ་ཆེར་གང་ཟེར་ན་ཆོས་ཅན་ཁོ་རང་བླ་ཆེན་མྱང་འདས་ལས་པའི་དགྲ་བཅོམ་པ་ཆོས་ཅན་ལ་ཡོད་ད། ནི་དགྲ་བཅོམ་པ་དེ་བཞག་གི་ཟེར།